ཕོ་བྲང་ན། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་མངོན་སུམ་སྟོན་མཛད་པའི། རྩ་བའི་བླ་མའི་ཞབས་ལ་གུས་ཕྱག་འཚལ། ཐབས་མཁས་ཐུགས་རྗེས་ཤཱཀྱ་རིགས་སུ། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི། ཤཱཀྱའི་རྒྱལ་པོའི་ཞབས་ལ་གུས་ཕྱག་འཚལ། བདག་དང་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན། བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ལམ་འཁྲུལ་བ་སེལ་བར་བྱིན་གྱིས་བརླབ། འཁྲུལ་པ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། རྟོགས་པས་བདག་རྒྱུད་གྲོལ་བར་བྱིན་གྱིས་བརླབ་ཏུ་གསོལ། ཐུགས་རྗེས་གཞན་རྒྱུད་སྨིན་པར་བྱིན། རྟེན་འབྲེལ་ཐབས་ལ་མཁས་པར་བྱིན་གྱིས་བརླབ་ཏུ་གསོལ། འབྲེལ་ཚད་དོན་དང་ལྡན་པར་བྱིན་གྱིས་བརླབ་ཏུ་གསོལ། ཨོཾ་ཨཱཿ་ཕྱག་རྒྱ་ཆེན་པོ་མཆོག་གི་དངོས་གྲུབ་ཚེ་འདི་ཉིད་ལ་ཐོབ་པར་བྱིན་གྱིས་བརླབ་ཏུ་གསོལ། འོ་ན་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་སྐུ་བཞི་ཡེ་ཤེས་ལྔ་ཡི་བདག་ཉིད་ཁྱབ་བདག་རྡོ་རྗེ་འཆང་ཆེན་པོའི་གོ་འཕང་ལ་ཅི་ནས་ཀྱང་འགོད་པར་བྱ། དེའི་ཆེད་དུ་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ནས་གསན་པར་ཞུ། གང་ཞིག་གསན་པར་བྱ་བའི་ཆོས་ནི། བྱ་ཆེས་དཀའ་བ་ཡེ་ཤེས་རྡོ་རྗེ་དེ་ཉིད་ཀྱིས་མཛད་པའི་བློ་སྦྱོང་དོན་བདུན་མ་དེ་ཉིད་ཞུ་བར་བྱེད་པ་ལ། ནི་ཐོག་མར་ད་ཐམས་ཅད་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ང་རང་ཚོ་ད་གིན་རྡོ་རྗེ་འཆང་དུ་མ་འདོན་པ་རེད། བརྒྱུད་པ་འཛིན་ནོ་རྣམ་ཐར་བྱིན་གྱིས་རློབས་གསུངས་པ་ནང་བཞིན་གྱི། དེ་ནི་ང་རང་ཚོ་གི་དཔལ་ལྡན་རྩ་བའི་བླ་མ་ཡོངས་འཛིན་སྐྱབས་རྗེ་མཁན་ཆེན་ཁྲ་འགུ་རིན་པོ་ཆེ་གིས་དེ་ནི་ན་མོ་བུདྡྷ་སེ་མི་ནར་ཟེར་མཁན་འདི་ཚུགས་ནས་ད་ལོ་ངོ་30ལྷག་ཙམ་འགྲོ་གི་ཡོད་རེད། ད་ད་ལྟའི་སྐབས་སུ་ལ་སྐྱབས་རྗེ་རིན་པོ་ཆེ་སྐུ་འཚོ་ཞིང་ཞལ་གྱིས་མ་བཞུགས་ན་ཡང་སྐུ་གཟུགས་མ་བཞུགས་ན་ཀྱང་ཐུགས་ཡེ་ཤེས་ཀྱི་དབྱིངས་གཟིགས་ང་རང་ཚོ་དང་ལྷན་དུ་ཡོད་རེད། ད་ལམ་ད་ང་རང་ཚོ་གི་དཔལ་ལྡན་བླ་མའི་གི་མཛད་པ་འཕྲིན་ལས་ཀྱི་ཁོངས་སུ་གཏོགས་པའི་ཆ་ཤས། ད་ན་མོ་བུདྡྷ་སེ་མི་ནར་ལ་གོ་སྒྲིག་གནང་མཁན། རྒྱབ་སྐྱོར་གནང་མཁན། དེ་ག་ནང་བཞིན་གྱི་དེ་ནི་ན་མོ་བུདྡྷ་སེ་མི་ནར་གྱི་ད་གསུང་ཆོས་ཟེར་ན་ཡང་མི་འདུག་དེ་ལ་དཔལ་ལྡན་བླ་མ་བཞུགས་པ་ནང་བཞིན་གྱི་དཔལ་ལྡན་བླ་མ་ཞལ་སློབ་རྣམས་ཀྱིས་ཕྱོགས་བཞི་མཚམས་བརྒྱད་ནས་དེ་ནས་ཅིག་ཐག་རིང་པོ་ནས་དཀའ་བ་དང་དུ་བླངས། ངལ་བ་ཁྱད་དུ་བསད་ནས་སྟག་མོ་ལུས་སྦྱིན་རི་མགོ་ལ་ཕེབས་པ་ལ་ཐོག་མར་ང་རང་ངོས་ནས་གོ་སྒྲིག་གནང་མཁན་དང་ཨ་ནི་སློབ་མ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ང་རང་ཚོ་ཆོས་ཉམས་སུ་ལེན་པ་ཡིན་ན་རེད། ཉམས་ལེན་གནང་པ་ཡིན་ན་རེད། ཐོས་བསམ་གནང་པ་ཡིན་ན་རེད། ད་ལས་ཀ་གང་དང་གང་བྱེད་པ་ཡིན་ན་དང་པོ་བསམ་པ་དེ་དཔེ་གལ་ཆེན་པོ་རེད། ད་ཐག་རིང་པོ་ནས་ཅིག་སྟག་མོ་ལུས་སྦྱིན་ལ་འགྲོ་དགོས་འདུག་བསམ་བསམ་བློ་དེ་འཁོར། ད་གཉིས་པ། ད་འདི་ལ་མཐུན་འགྱུར་ཆ་ཚང་སྦྱར་ནས་ཕེབས་ཡོང་བ་ནང་བཞིན་གྱི་དེ་རིང་གི་ཆོས་ཞུ་ཡས་དེ་ཡང་ད་ཀུན་སློང་དང་ཀུན་སྤྱོད་ཟེར་ཡོང་བསྡད་ཀྱི་ཡོད་རེད། ཀུན་སློང་རྒྱ་ཆེ་བ། ད་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ད་ཅིག་ལས་ཉོན་བག་ཆགས་དང་བཅས་པ་སྦྱང་ཞིང་དག་ནས་རྣམ་མཁྱེན་རྒྱལ་བའི་གོ་འཕང་རིན་པོ་ཆེ་ཐོབ་པར་བྱ་བའི་ཆེད་དུ་ལ་ང་རང་གིས་བློ་སྦྱོང་དོན་བདུན་མའི་ཆོས་འདི་ཞུ་གི་ཡིན་བསམ་ནས་དང་པོ་བསམ་བློ་དེ་འདྲ་ཅིག་འཁྱེར་དགོས་རེད། ད་སྤྱིར་བཏང་གི་ཀུན་སློང་འདི་ལ་ཡང་བསམ་པ་རྒྱ་ཆེ་བ་དང་ཐབས་རྒྱ་ཆེ་བ་ཟེར་དཔེ་ཆ་ནང་དུ་དེ་འདྲ་ཡོང་སྟེ་ད་དེ་ཚང་མ་ཞུ་མི་དགོས་པ་བྱས། ད་དུས་ཚོད་ང་ཚོ་ཞེ་དྲག་མི་འདུག་སྟེ། ད་གསང་སྔགས་ཀྱི་དབང་དུ་བྱས་ན་ཐབས་རྒྱ་ཆེ་བ་དེ་ཚོ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། གསང་སྔགས་ཆོས་གསུང་དུས་སྐབས་སུ་མང་ཆེ་གིས་དེ་ནས་ག་རེ་སྐོར་ནས་གསུང་གི་ཡོད་རེད་ཟེར་ན་དེ་ནས་ཕུན་སུམ་ཚོགས་པ་ལྔ་ཡི་སྒོ་ནས་གསུང་གི་ཡོད་རེད། མདོ་ཕྱོགས་ཀྱི་ཆོས་ཚོ་གསུང་དུས་སྐབས་སུ་རྩིས་འགོ་ཡན་ལག་ལྔ་ཡི་སྒོ་ནས་གསུང་ཡོང་གི་ཡོད་རེད། དེ་ད་ལྟ་སྐབས་སུ་ལ་ཡང་དེ་རིང་གི་ཅིག་དུས་འདྲ་པོ་བྱས་པ་ཡིན་ན་དུས་ཁྱད་པར་དུ་འཕགས་པ་རེད་འདོད་རེད། ག་རེ་ཟེར་ན། ད་བོད་ཟླ་གཉིས་པ་ཚེས་པ་10གུ་རུ་རིན་པོ་ཆེ་གི་དུས་ཆེན་དུས་ཁྱད་པར་དུ་འཕགས་པ་ཅིག་ཡང་ཆགས་བསྡད་ཡོད་རེད། རང་བཞིན་གྱིས་མ་བསྒྲིགས་ལྷུན་གྲུབ་འདྲ་པོ་ཅིག་དེ་གནས་འདྲ་པོ་ཅིག་ན་གནས་ཁྱད་པར་དུ་འཕགས་པ་ཆགས་བསྡད་ཡོད་རེད། སྟག་མོ་ལུས་སྦྱིན་དེ་རྒྱལ་པོ་སྙིང་སྟོབས་ཆེན་པོ་གིས་སྐུ་ལུས་སྦྱིན་པ་བཏང་ནས། དེ་ནས་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་རྫོགས་ས་གནས་ཁྱད་པར་དུ་འཕགས་པ། བླ་མ་སྐྱེས་ཆེན་དམ་པ་ཐམས་ཅད་ཞབས་བཅགས་ས་གི་གནས་ཁྱད་པར་དུ་འཕགས་པ། ལྷག་པར་དུ་ང་རང་ཚོ་གི་དཔལ་ལྡན་རྩ་བའི་བླ་མ་གི་གདན་ས་བཏབ་པའི་ད་དེ་འདྲ་གི་གནས་ཁྱད་པར་དུ་འཕགས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་དེ་ད་ཆོས་འདྲ་པོ་ཅིག་ན་ཡང་ད་ད་ལྟ་སྐབས་སུ་ལ་ཆོས་ཁྱད་པར་དུ་འཕགས་པ། དེ་ནས་བཀའ་གདམས་ཀྱི་ཆོས་མང་པོ་གནང་ནས་ཆེས་མཆོག་ཏུ་གྱུར་པ། དེ་ནས་བློ་སྦྱོང་དོན་བདུན་མ་དེ། ད་བློ་སྦྱོང་དོན་བདུན་མ་དེ་ག་རེ་ཟེར་ན་ང་རང་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པ་ལ་མེད་དུ་མི་རུང་བའི་དེ་ནས་གལ་ཆེ་ཤོས་རྩ་ཆེ་ཤོས་དེ་གང་རེད་ཟེར་དུས་ག་ལ་བྱང་ཆུབ་ཀྱི་སེམས་དེ་རེད། བྱང་ཆུབ་སེམས་ཀྱི་ཉམས་ལེན་དེ་ག་བ་ནང་ལ་སྟོན་ཡོད་རེད་ཟེར་ན་བློ་སྦྱོང་ནང་ལ་སྟོན་ཡོད་རེད། ཆོས་ནང་ཁྱད་པར་དུ་འཕགས་པ། ད་སྟོན་པ་ཡིན་ན་སྤྱིར་བཏང་གི་ཆོས་སྟོན་མཁན་དེ་ལ་སྟོན་པའི་འདུ་ཤེས་བཞག་པ་རེད་ཟེར། ད་ང་ལ་ད་གང་ཡང་བཞག་ཡོད་མ་རེད་དེ། ང་རང་ཚོ་གི་ད་ཅིག་དཔལ་ལྡན་བླ་མ་གིས་གསུང་གི་ཡོད་བསམ་ནས། གང་ཟེར་ན་ང་རང་གི་དཔེ་ཆ་འདི་དཔལ་ལྡན་བླ་མ་གི་ད་གསུང་བློ་སྦྱོང་དོན་བདུན་མ་དེའི་ཐོག་ནས་གང་ཐུབ་ཞུ་ཡས་ཀྱི་ཆ་ཤས་འདྲ་པོ་ཅིག་ཡིན། ད་འཁོར་ཕུན་སུམ་ཚོགས་པ་ཡིན་ན་ཡང་དེ་ཕྱོགས་མཐའ་དག་ནས་ཆོས་ལ་དོན་གཉེར་བྱས་ནས་འདུག་སེ་ཕེབས་ནས་མོས་པ་བྱས་ནས་ཕེབས་བསྡད་པ་དང་། དཔེ་ཆ་ནང་ལ་ལྷ་དང་ལྷ་མོ་དང་དཔའ་བོ་དཔའ་མོ་དེ་འདྲ་གསུངས་ཡོང་བ་རེད། དེ་འདྲ་མེད་ན་ཡང་ད་ཆོས་ལ་དོན་གཉེར་བྱས་བསྡད་པ་ཅིག་འདུག་ཟེར་བ་དེ་ཕུན་སུམ་ཚོགས་པ་ལྔ་རང་བཞིན་ལྷུན་གྲུབ་འདྲ་པོ་ཅིག་རེད་བསྡད་ཀྱི་འདུག་བསམ་སོང་། ད་སྤྱིར་བཏང་གི་ཀུན་སློང་བྱས། ད་ཀུན་སྤྱོད་ཟེར་མཁན་དེ་ལ་བླང་བྱ་ཀུན་སྤྱོད་དང་སྤང་བྱ་ཀུན་སྤྱོད་ཟེར་གཉིས་ཡོང་བསྡད་ཀྱི་ཡོད་རེད། དེ་ནས་སྤང་བྱ་ཀུན་སྤྱོད་དེ་ལ་ད་མང་པོ་ཞུ་ཡས་ཀྱི་དུས་ཚོད་ཡོད་མ་རེད། འགྲེལ་བཤད་རྒྱག་གི་མེད། རྣ་བར་མི་གཏད་ཁ་སྤུ་ལྟ་བུར་སྐྱོན། ཡིད་ལ་མི་བྱེད་ཞབས་རྡོལ་ལྟ་བུར་སྐྱོན། ཉོན་མོངས་དང་བྲལ་དུག་ཅན་ལྟ་བུར་སྐྱོན། སྐྱོན་གསུམ་དེ་སྤང་དགོས་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་ཆོས་གསུངས་པའི་སྐབས་དེ་ལ་ལེགས་པར་ཉོན་ལ་ཡིད་ལ་ཟུངས་ཤིག་ད་རབ་ཏུ་དམའ་བའི་ས་ལ་བསྡད་ནས་བླ་མ་གིས་ག་རེ་གསུངས་པ་དེ་ཨ་མཆོག་ལ་ཡག་པོ་ཅིག་ཉན་ནས་ཡིད་ལ་བཟུང་དགོས་རེད་གསུངས། དེ་ནང་བཞིན་གྱི་རྣ་བར་མ་གཏད་ན་དེ་ནི་སྣོད་དེ་ཁ་སྦུབ་པ་ནང་བཞིན་རེད། རྣ་བར་མ་གཏད་ཁ་སྦུབ་ལྟ་བུར་སྐྱོན། ཡིད་ལ་མ་བཟུང་ན་སྣོད་ཀྱི་མཐིལ་སྟོང་ཨི་ཁུང་ཡོད་ན་ཆུ་ག་ཚོད་བླུགས་ན་བསྡད་ཀྱི་མ་རེད། ཞབས་རྡོལ་ལྟ་བུར་སྐྱོན། ད་ཉོན་མོངས་དང་བྲལ་དུག་ཅན་ལྟ་བུར་སྐྱོན། ད་དེ་ལ་ང་རང་ཆེ་འདོད་གྲགས་འདོད་ཡག་འདོད་དེ་ནི་བླ་མ་ལ་ཡང་ཅིག་ཡོན་ཏན་ཡོད་མེད་ད་སྐྱོན་དང་དེ་འདྲ་མཐོང་བསྡད་པ་ཡིན་ན་དེ་ཉོན་མོངས་པ་གི་དབང་དུ་ཤོར་བ་ཡིན་ན་དུག་དང་འདྲེས་པའི་ཁ་ཟས་བཞིན་རང་ལ་མ་ཕན་གཞན་ལ་མ་ཕན་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་དུས་ད་སྐྱོན་གསུམ་དེ་ཚོ་སྤང་ཡས་དེ་དཔེ་གལ་ཆེན་པོ་རེད། དངོས་གནས་བྱས་ན་སྐྱོན་གསུམ་དེ་རང་ལ་འདུག་གམ་མི་འདུག་ལྟ་དགོས་རེད། མཚམས་མཚམས་ལ་ཆོས་ཐོས་པ་ཧ་ཅང་རྒྱ་ཆེན་པོ་རེད་དེ། ཉམས་ལེན་བྱེད་དགོས་དུས་གང་ཡང་ཉམས་ལེན་བྱེད་མ་ཤེས་པ་ཡོད་རེད། ག་རེ་བྱས་ནས་ལབ་ན་ཡིད་ལ་བཟུང་ཡོད་མ་རེད། ཡིད་ལ་མ་བཟུང་དུས་དོན་དག་དེ་དེ་ནས་ཤེས་ཡོད་མ་རེད། ད་གོ་བྱུང་ལབ་ན་གོ་སོང་། ག་རེ་གོ་སོང་ལབ་ན་ལབ་ཡས་མེད་པ་འདྲ་པོ་ཆགས་འགྲོ། དེ་འདྲའི་མིན་པ་ཅིག་དགོས་ཀྱི་ཡོད་རེད། ད་དེ་རིང་གི་སྐབས་སུ་ང་ཚོས་ཆེད་དུ་བྱ་བའི་འཆད་བྱ་དེ་བློ་སྦྱོང་ཟེར་ལབ་ཡ་རེད། ད་སྤྱིར་བཏང་གི་བློ་ཟེར་མཁན་དེ་སེམས་ཟེར་ན་རྣམ་རྟོག་ཟེར་ན་རིག་པ་ཟེར་ན་དྲན་པ་ཟེར་ན་ཧ་གོ་མཁན་གྱི་ད་ཤེས་པ་དེ་དེ་ལ་བློ་ཟེར་གྱི་ཡོད་རེད། ད་བློ་ངན་པ་ཟེར་ན་ཡང་མི་འདུག་དེ་ནས་ཕྱིན་ཅི་ལོག་པའི་བློ་དེ་དེ་ནས་ང་རང་ཚོ་ལ་སྡུག་བསྔལ་མྱོང་བཅུག་སྡུག་བསྔལ་མྱོང་བཅུག་མཁན་དེ་ཕྱི་གི་རྐྱེན་ལ་མ་རེད། ནང་གི་རྣམ་རྟོག་ལ་བརྟེན་ནས། ད་རྐྱེན་དང་འཕྲད་ད་འཕྲད་དགོས་རེད། གཙོ་བོ་དེ་རྣམ་རྟོག་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་རེད། དེ་འདྲའི་རྣམ་རྟོག་དེ་འགྱུར་བ་བཏང་ཡས་ལ་ད་རང་སྟོབས་ཀྱིས་ཡོང་གི་ཡོད་མ་རེད། ད་སུ་ལ་བརྟེན་དགོས་རེད་ཟེར་ན་བླ་མ་དགེ་བའི་བཤེས་གཉེན་གྱི་གདམས་ངག་དང་མན་ངག་དང་དེ་ལ་བརྟེན་ནས་ད་འཁོར་བ་སྡུག་བསྔལ་དེ་ལས་བྲལ་འདོད་ལས་ད་ཉོན་མོངས་པ་དེ་ཚོ་དེ་ལས་ཐར་ཐབས་དེ་ག་ནས་བྱུང་གི་ཡོད་རེད་ཟེར་ན་དེ་བླ་མའི་གདམས་ངག་ལ་བརྟེན་ནས་ཡོང་གི་ཡོད་རེད། ད་དེ་འདྲ་ཡིན་དུས་ང་ཚོ་རྣམ་རྟོག་ངན་པ་ཟེར་ན་ཡང་མི་འདུག་དེ་དེ་མེད་པར་གྱུར་ཅིག་ཟེར་ཞི་བར་གྱུར་ཅིག་ལབ་ནས་ཡོང་གི་ཡོད་མ་རེད། ད་སྨོན་ལམ་བརྒྱབ་ནས་ཡོང་གི་ཡོད་མ་རེད། ཡིན་གཅིག་མིན་གཅིག་དེ་ཚར་བཅད་པར་བྱེད་པ་ལ་ད་བླ་མའི་གདམས་ངག་ཐོས་པ་དང་དེ་ནས་སློབ་སྦྱོང་གནང་གི་ད་བློ་སྦྱོང་དོན་བདུན་མ་གི་སློབ་སྦྱོང་བྱས་ནས་དེ་ནས་ཅིག་དེ་གི་མན་ངག་དེ་ཚོ་ལ་བལྟས་ནས་དེ་ནས་སོ་སོ་བསྒོམས་ནས་དེ་ནས་དེ་ངན་པ་ལ་ངན་པ་ཡིན་པ་ཤེས། ད་ངན་པ་དེ་སྤང་དགོས་ཀྱི་ཡོད་རེད། དེ་ནས་ངན་པ་དེ་མ་སྤངས་ན་གཏན་གྱི་བདེ་བ་ཐོབ་ཀྱི་ཡོད་མ་རེད། བྱང་ཆུབ་ཀྱི་གོ་འཕང་ཐོབ་ཐུབ་ཀྱི་ཡོད་མ་རེད། དེ་ང་རང་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ན་དེ་བློ་ངན་པ་དེ་ནི་སྤང་དགོས་ཀྱི་རེད། ད་ཊེ་ནིང་དེ་ག་རེ་བྱེད་ཀྱི་ཡོད་ཟེར་ན་ནམ་རྒྱུན་ང་རང་ཚོ་སྤྱན་གཟིགས་ཁང་དེ་འདྲ་ལ་ཡི་འདུག་ཨ། སྤྱན་གཟིགས་ཁང་ད་སར་ཀས་ལབ་ར། རྩེད་མོ་རྩེ་ས་དེ་འདྲ་ལ་སྦྲུལ་དང་སྟག་དང་གཟིག་དེ་ཚོ་ལ་མི་གཅིག་གིས་དེ་ནས་ག་རེ་ལབ་ལབ་ཉན་གྱི་འདུག་ཨ། དང་པོ་སྟག་དང་གཟིག་སྦྲུལ་ལ་དེ་དེ་ནས་ང་རང་ཚོ་འདོད་ཆགས་ཞེ་སྡང་གཏི་མུག་ནང་བཞིན་རེད། དཔེ་དྲག་པོ་རེད། ཡིན་ན་ཡང་ཁོ་ལ་དེ་ནས་མི་ཚང་མ་གིས་ཊེན་བྱེད་ཐུབ་ཀྱི་ཡོད་མ་རེད། མི་ཁོ་རང་ལ་ཡང་རྣམ་དཔྱོད་ཡག་པོ་དེ་ཚོའི་སྐོར་ལ་བསམ་བློ་མང་པོ་བཏང་། དེ་ཚོ་ལ་སློབ་སྦྱོང་ག་འདྲས་སྤྲད་དགོས་འདུག་དེ་ནས་ཅིག་སྦྱོང་བརྡར་མང་པོ་བྱས་པ་ལ་བརྟེན་ནས་དེ་ནས་ཁོ་ལ་རིམ་གྱིས་རིམ་གྱིས་སྦྱོང་བརྡར་སྤྲད་ཡིན་སྤྲད་ཡིན་ཁ་ལག་སྤྲད་ཡིན་སྤྲད་ཡིན་སྐད་ཆ་བཤད་བཞིན་གང་འཚམ་ཅིག་ལ་སྟག་དང་སྦྲུལ་དེ་ཚོ་ནུས་མེད་ཆགས། གཟིག་དེ་ཚོ་ནུས་མེད་ཆགས་ནས་དེ་གི་སྦྱོང་བརྡར་སྤྲད་མཁན་མི་དེ་ག་རེ་ལབ་ལབ་ཅིག་ལ་ཡར་ལངས་ལབ་ན་ལངས། མར་བསྡད་ལབ་ན་བསྡད། མཆོང་ལབ་ན་མཆོང་། ཉལ་ལབ་ན་ཉལ། ཟ་ལབ་ན་ཟ། དེ་འདྲའི་ཆགས་འགྲོ། ང་རང་ཚོ་གི་རྒྱུད་ལ་ཡོད་པའི་འདོད་ཆགས་ཞེ་སྡང་གཏི་མུག་དེ་ཡང་བླ་མའི་གི་གདམས་ངག་དང་བློ་སྦྱོང་ལ་བརྟེན་ནས་ཉོན་མོངས་པ་དེ་ཚོ་ལ་དེ་ནས་སྦྱོང་བརྡར་སྤྲད་ཡིན་སྤྲད་ཡིན་སྤྲད་ཡིན་གང་འཚམ་ཅིག་ལ་ཉོན་མོངས་པ་དེ་ནུས་མེད་དུ་ཆགས་ནས་དེ་ནས་སེམས་དེ་ག་པར་བཞག་ན་ཡང་བཞག་ཐུབ་པོ། ག་པར་གློད་ན་ཡང་གློད་ཐུབ་པ། དེ་ག་ནང་བཞིན་གྱི་རང་གཅེས་འཛིན་ཟེར་མཁན་དེ་སྐྱོན་ཡིན་པ་མཐོང་ནས་དེ་དེ་ཡག་པོ་མིན་པ་ཤེས་ནས་གཞན་གཅེས་འཛིན་དེ་ཡོན་ཏན་ཡིན་པ་ཤེས་ནས་གཞན་ལ་ཕན་འདོད་དང་རོགས་པོ་བྱེད་འདོད་དང་དེ་ནི་ཅིག་ དེ་འདྲའི་བློ་དེ་ཚོ་རང་བཞིན་གྱིས་ཡོང་ཐུབ་པ་དེ་ཡོང་གི་ཡོད་རེད། རང་བདེ་བ་གཞན་བདེ་བ་དེ་ལ་བརྟེན་ནས་དེ་ནས་མཐར་ཐུག་རྣམ་མཁྱེན་རྒྱལ་བའི་གོ་འཕང་བདེ་བ་ནས་བདེ་བར་འགྲོ་ཡས་ཀྱི་རྒྱུ་དེ་ག་བ་ལ་བརྟེན་ནས་ཡོང་གི་འདུག་ཟེར་ན། དེ་ང་རང་ཚོ་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ལ་བརྟེན་ནས་ཡོང་གི་ཡོད་རེད། ད་འདི་ཡིན་དུས་ད་ནི་བློ་སྦྱོང་ཟེར་མཁན་དེ་ཚིག་གཉིས་དེ་བྱས། ད་འདིའི་ཆེད་ལ་བློ་སྦྱོང་སྟངས་ཀྱི་རིམ་པ་དེ་ག་ནས་སྟོན་ཡོང་གི་ཡོད་རེད་ཟེར་ན། དོན་བདུན་ནང་ནས་ད་དང་པོ་བརྒྱུད་པའམ་འབྱུང་ཁུངས་དེ་སྟོན་ཡོང་རེད། དེ་དཔེ་ཆ་ནང་ལ་ད་མ་མཐའ་མ་དེ་ལ་བཞག་རེད། སྙིགས་མ་ལྔ་པོ་བདོ་བ་དེ། བྱང་ཆུབ་ལམ་དུ་བསྒྱུར་བ་ཡིས། བྱང་ཆུབ་ལམ་དུ་བསྒྱུར་ཡ་ལ་མན་ངག་བདུད་རྩི་སྙིང་པོ་དེ་གསེར་གླིང་པ་ནས་བརྒྱུད་པ་ཡིན་ཟེར་ལབ་ནས་དེ་སྟོན་ཡོང་གི་ཡོད་རེད། དེ་ནས་ད་གསེར་གླིང་པ་ནས་བརྒྱུད་པ་རེད་ཟེར་ལབ་ནས། ད་གཙོ་བོ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཟེར། ད་ཅི་ན་ལོ་རྒྱུས་ཞུ་གི་མེད། དུས་ཚོད་མི་འདུག་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་མཁས་པ་པཎྜི་ཏ་ཆགས་ས་རེད། རྒྱ་གར་གྱི་ལུང་པ་ལ། ད་འཁྲུངས་ས་དེ་བང་ལ་དེ་ཤི་རེད། དེ་ནས་རྒྱ་གར་དབུས་ལ་ཕེབས། དབུས་ལ་ཡང་སློབ་སྦྱོང་གནང་། ད་དེ་འདྲ་བྱས་ནས་དཔེ་མཁས་པ་ཆགས་ཚར་དུས། དེ་ནས་མཁས་པ་ཆགས་ནས་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་ཐམས་ཅད་ཀྱི་སྙིང་པོ་འདི་ནི་རྟོགས་པར་བྱེད་པ་དེ། དེ་ནི་གང་རེད་འདུག་ལྟ་ཡོང་དུས་ག་ལ་སྟོང་པ་ཉིད་ཙམ་མིན་པ་བྱང་ཆུབ་ཀྱི་སེམས་དེ་དགོས་ཀྱི་འདུག་བྱང་ཆུབ་ཀྱི་སེམས་དེ་མེད་པ་ཡིན་ན་ཨ་ནི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཟེར་ན་མི་འདུག་སངས་རྒྱས་ཀྱི་གོ་འཕང་དེ་ཐོབ་ཐུབ་ཀྱི་མི་འདུག་ད་བྱང་ཆུབ་ཀྱི་སེམས་དེ་དཔེ་རྩ་ཆེན་པོ་གལ་ཆེན་པོ་བ་མཁྱེན་གྱི་ཡོད་རེད་དེ། མཁྱེན་པ་ཙམ་མ་ཟད་ཀྱི་ཁོ་རང་གི་བླ་མ་གུ་ཧྱ་གུཔྟ་ཟེར་འདྲ་པོ་དང་། དེ་ནང་བཞིན་གྱི་དེ་ནས་ལུང་བསྟན་མང་པོ་བྱུང་བསྡད་ཡོད་རེད། ལུང་བསྟན་མང་པོ་ལ་དེ་ནས་ཨོ་བྱང་ཆུབ་སེམས་ལ་མངའ་བརྙེས་པའི་གང་ཟག་དེ་སུ་རེད་ཟེར་ན། ཨ་ནི་འདི་ན་གསེར་གླིང་པ་རེད་ཤག་ཨིན་ཌོ་ནེ་ཤི་ཡ་གི་ཡུལ་ལ་བཞུགས་ཡོད་རེད། དེ་ཁོང་མཁས་པ་པཎྜི་ཏ་ཡིན་ན་ཡང་དེ་རྒྱ་གར་ནས་ཟླ་བ་13གྱི་རིང་ལ་དཀའ་བ་སྤྱད་ནས་གསེར་གླིང་པ་ལ་ཕེབས་པ་རེད། མཚོ་ནང་ལ་བཞུགས་ནས་མར་བར་ཆད་དང་དཀའ་ངལ་ཞེ་དྲག་བྱུང་ཡོད། དེ་རིན་པོ་ཆེ་གི་གསུང་འདི་ནང་ལ་གོ་ནས་གཟིགས་དང་རོ། དེ་ཚོ་ལོ་རྒྱུས་དེ་དུས་དེ་འདྲ་ཡོད་རེད། ད་དེ་འདྲའི་བྱས་ནས་དེ་གསེར་གླིང་པ་སྐུ་མདུན་སླེབས་ནས་ཀྱང་དེ་ནས་ཁོང་རང་གིས་ཡར་ཞུས་པ་རེད། དེ་ནས་ད་ང་ལ་ནི་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་དོན་སྙིང་པོ་དེ་ནི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ནི་ཁྱེད་ཀྱིས་ང་ལ་གནང་རོགས་བྱེད། ད་ནི་གནང་རོགས་བྱེད་ལབ་དུས་སྒང་ལ་ཡང་སློབ་མས་ཀྱང་བླ་མ་ལ་ཡོད་རེད་བསམ་ནས་ཡིད་ཆེས། འདི་གིས་ང་ལ་གནང་ཐུབ་ཀྱི་རེད་བསམ་ནས་ངེས་ཤེས་བརྟན་པོ་ཡོད་རེད། དེ་བླ་མས་ཀྱང་སློབ་མའི་རྗེས་སུ་ནས་འོ་འགྲིག་གི་རེད། ཡིན་ན་ཡང་ཁྱེད་རང་བསྡད་ཚུགས་པར་དགོས་ཀྱི་རེད། དུས་ཚོད་དགོས་ཀྱི་རེད། ལོ་12ཀྱི་རིང་ལ་དེ་ནས་བླ་མ་གསེར་གླིང་པ་བསྟེན་པ་རེད། ད་སྤྱིར་བཏང་གི་བརྒྱུད་པ་དཔེ་གལ་ཆེན་པོ་མཚོན་གྱི་ཡོད་རེད། དེའི་སྐབས་སུ་ལ་ཡང་དེ་ནས་ཨ་ཏི་ཤ་གང་ཟེར་གསེར་གླིང་པ་ལ་བརྒྱུད་པ་ག་རེ་ཡོད་རེད་ཟེར་ན། ད་རྒྱ་ཆེན་སྤྱོད་བརྒྱུད། ཟབ་མོ་ལྟ་བརྒྱུད། དེ་ནས་ཅིག་ཉམས་ལེན་བྱིན་རླབས་ཀྱི་བརྒྱུད་པ། བརྒྱུད་པ་གསུམ་ཡོད་རེད། ད་བརྒྱུད་པ་གསུམ་དེ་ག་རེ་རེད་ཟེར་ན། དང་པོ་དེ་སྟོན་པ་ཐུབ་པའི་དབང་པོ། དེ་ནས་རྒྱ་ཆེན་སྤྱོད་བརྒྱུད་བརྒྱུད་པ་དེ་རྒྱལ་ཚབ་བྱམས་པ། ཐོགས་མེད། དབྱིག་གཉེན། ད་འཕགས་པ་གྲོལ་སྡེ་ལ་སོགས་པ། དེ་ནས་མར་བརྒྱུད་ནས་དེ་ཕར་ཕྱིན་མངོན་རྟོགས་རྒྱན་གྱི་བརྒྱུད་པ་དེ་ལ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱང་བའི་བརྒྱུད་པ་དེ་ཡང་ཇོ་བོ་རྗེ་གསེར་གླིང་པ་ལ་ཡོད་རེད། གཉིས་པ་དེ་ཟབ་མོ་ལྟ་བའི་བརྒྱུད། ད་སྟོན་པ་བཅོམ་ལྡན་འདས་ནས་རྗེ་བཙུན་འཇམ་པའི་དབྱངས། འཕགས་པ་ཀླུ་སྒྲུབ། ཟླ་བ་གྲགས་པ། རིགས་པའི་ཁོར་ཡུག་གཉིས་ནས་དེ་ནས་གསེར་གླིང་པ་ལ་ཡོད་རེད། ད་འདི་བདག་གཞན་མཉམ་བརྗེ་གི་སྒོ་ནས་བྱང་ཆུབ་སེམས་ཀྱི་བློ་སྦྱོང་དགོས་རེད། ད་ཉམས་ལེན་བྱིན་རླབས་ཀྱི་རིམ་པའི་བརྒྱུད་པ་དེ་ཡང་ད་ནི་གསེར་གླིང་པ་ལ་ཡོད་རེད། སྟོན་པ་བཅོམ་ལྡན་འདས་ནས་རྗེ་བཙུན་འཇམ་པའི་དབྱངས། དེ་ནས་ཞི་བ་ལྷ། ཀུ་སུ་ལ་ཆེ་ཆུང་གཉིས་ནས་གསེར་གླིང་པ་ལ་བརྒྱུད་པ་རེད། ད་བརྒྱུད་པ་འདི་གསུམ་ཀ་དེ་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་གནང་བ་རེད། དེ་ནས་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་དེ་ནས་འཇམ་པི་ཟེར་ན་མི་འདུག་ཨིན་ཌོ་ནེ་ཤི་ཡ་ནས་ཚུར་ལོག་ནས་རྒྱ་གར་ལ་ཕེབས། དེ་ནས་བི་ཀྲམ་ཤི་ལ་དང་ནཱ་ལེནྡྲ་དེ་ཚོ་ལ་བཞུགས། དེ་རེད་ཟེར་དུས་སྒང་ལ་ཨ་ནི་བོད་ལ་ད་བསྟན་པ་སྔ་དར་ཕྱི་དར་བར་དར་ན་བར་དར་ཕྱི་དར་ལབ་ན་འགྲིག་འདུག་དེ་འདྲའི་སྐབས་སུ་ལ་ད་བསྟན་པ་ཕྱི་དར་སྐབས་སུ་ལ་གླང་དར་མ་གིས་ད་སྤྱིར་བཏང་བསྟན་པ་བསྣུབས་པ་རེད། བསྟན་པ་བསྣུབས་ནས་དེ་བོད་ལ་བསྟན་པ་ཡང་བསྐྱར་ཡར་དར་ཡོང་དུས་སྒང་ལ་བསྟན་པ་དེ་གཙང་མ་མེད་པ་ད་ཅིག་དེ་འདྲ་ཞིག་ཆགས་བསྡད་ཡོད་རེད། དེ་ལྷ་བླ་མ་ཡེ་ཤེས་འོད་དེ་ནས་དང་པོ་གདན་ཞུ་བཏང་བ་རེད། དེ་ནས་མ་ཕེབས་པ་རེད། ཡང་བསྐྱར་ད་གསེར་མཚོ་ལ་ཕེབས་ནས་དེ་ནས་མཐའ་མ་ཁོ་རང་གི་སྐུ་ལུས་ཀྱང་གར་ལོག་གི་རྒྱལ་པོ་ལ་ཤོར། དེ་ལྷ་བླ་མ་ཡོན་ཏན་འོད་ལ་དེ་ནས་ང་ལོ་རྒན་གོག་རེད། དེ་ཆོས་ཀྱི་ཆེད་དུ་སྲོག་བློས་བཏང་སྟེ་དཔེ་སྐལ་པ་བཟང་པོ་འདྲ་བོ་རེད། སྔ་ཕྱི་མ་ནས་ཤི་ཡས་རེད། དེ་ཁྱེད་ཀྱིས་དེའི་གནས་ཚུལ་དེ་ཨ་ནི་ཡང་བསྐྱར་ཨ་ཏི་ཤ་ལ་ཞུས་ནས་ཡིན་གཅིག་མིན་གཅིག་བོད་ཀྱི་བསྟན་པ་དེ་གཙང་མ་དགོས་ཀྱི་འདུག་བསྟན་པ་དེ་ལ་དག་ཐེར་ཡག་པོ་གནང་རོགས་བྱེད། ཡིན་གཅིག་མིན་གཅིག་བོད་ལ་ཕེབས་དགོས་ཀྱི་འདུག་ཟེར་ནས་དེ་ནས་ཡང་བསྐྱར་ རྒྱ་གར་ལ་ལོ་ཙཱ་བ་ཚོ་བཏང་ནས། དེ་ནས་ཕྱིས་སུ་དེ་ནས་ཨ་ཏི་ཤ་ད་བོད་ལ་ཕེབས་པ་རེད། ད་དེ་ཚོ་ལོ་རྒྱུས་མང་པོ་ཞུས་བསྡད་པ་ན་ང་ཚོ་དུས་ཚོད་ཞེ་དྲག་མི་འདུག་དེ་ནས་ཡང་དུས་ཚོད་ལ་བལྟ་དགོས་འདུག་ད་དེ་ཡིན་དུས་དེ་ནས་ད་ཨ་ཏི་ཤ་བོད་ལ་ཕེབས་ནས་དེ་ནས་བཀའ་གདམས་ཀྱི་བསྟན་པ་དེ་ད་དང་པོ་ག་ནས་བྱུང་བ་རེད་ཟེར་ན་ཨ་ཏི་ཤ་ནས་བྱུང་བ་རེད། ད་བཀའ་གདམས་ཟེར་ནས་དེ་ནས་སངས་རྒྱས་ཀྱི་བཀའ་ཐམས་ཅད་གདམས་ངག་ཏུ་ཤར་བ་རེད་ཟེར་ནས་ད་ཅིག་དེ་གསུང་དགོས་པ་རེད། སངས་རྒྱས་ཀྱི་བཀའ་ཡི་གེ་སྣ་གཅིག་ཀྱང་མ་ལུས་པ་གདམས་ངག་ཏུ་ཤར་བས་ན་དེ་ནས་བཀའ་གདམས་པ་ཟེར་གྱི་ཡོད་རེད། འདི་འབྲོམ་སྟོན་པས་རྒྱལ་བའི་འབྱུང་གནས་ཀྱི་ཞལ་ནས་ག་འདྲས་གསུངས་ཡོད་རེད་ཟེར་ན། ངོ་མཚར་བཀའ་ནི་སྡེ་སྣོད་གསུམ་སྟེ། ད་བཀའ་ཟེར་ནི་སངས་རྒྱས་ཀྱིས་གསུངས་བཞག་པའི་སྡེ་སྣོད་གསུམ་དེ་རེད། འདུལ་བ་མདོ་སྡེ་མངོན་པ་གསུམ་དེ་རེད། ད་དམ་པ་དེ་ནི་ཉམས་ལེན་བྱེད་དུས་སྒང་ལ་དེ་ནི་བསམ་བློ་བཏང་སྟངས་ལ་ཁྱད་པར་འགྲོ་དགོས་རེད། སྐྱེས་བུ་རབ་འབྲིང་ཐ་གསུམ་ཟེར་མཁན་དེ་བྱུང་བ་རེད། ད་གང་ལྟར་ཨ་ཏི་ཤ་གིས་ད་བཀའ་གདམས་དབུ་བརྙེས། དེ་ནས་ད་ན་བཀའ་གདམས་ཀྱི་སྲོལ་ཕྱེ་བ་པོ་དེ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་རེད། དབུས་ཀྱི་ད་ཁོང་ལ་སློབ་མ་སྤྱི་བཏང་བོད་ལ་ཕེབས་ནས་དེ་ནས་སྟོད་ནས་དབུས་ལ་ཕེབས། ད་དེ་ནས་བཞུགས་ལོ་17་རིང་ལ་བཞུགས་པ་རེད། ད་སློབ་མ་མང་པོ་ཡོད་རེད་དེ། སློབ་མ་ནང་ནས་དེ་ནས་ཅིག་རྩེ་སྙན་གྲགས་ཆེ་ཤོས་འདྲ་དེ་དབུས་ཀྱི་སྟོན་པ་ཁུ་རྔོག་འབྲོམ་གསུམ་ཟེར་ལབ་ཀྱི་འདི། དེ་ནས་ཁུ་རྔོག་འབྲོམ་གསུམ་ནང་ནས་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་དེ། དེ་ནས་ཅིག་རྗེ་བཙུན་སྒྲོལ་མ་ལ་སོགས་པ་ལུང་བསྟན་བཞག་པའི་དེ་སློབ་མ་ཡིན་དུས་སྐབས་སུ་ལ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་རེད། དེ་འདི་ད་གདམས་ངག་བློ་སྦྱོང་གི་གདམས་ངག་སྙན་བརྒྱུད་དེ་ཤུགས་ཆེ་དེ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ལ་གནང་བ་རེད། ད་འབྲོམ་སྟོན་པའི་རྒྱལ་བའི་འབྱུང་གནས་ཀྱིས་དེ་ནས་བཀའ་གདམས་ཀྱི་བསྟན་པ་དེ་སྲོལ་ཕྱེ་ནས་བཀའ་གདམས་ཀྱི་བསྟན་པ་རྒྱས་པར་བྱེད་མཁན་དེ་དེ་ནས་སྐུ་མཆེད་གསུམ་ཟེར་གྱི་ཡོད་རེད། བཀའ་གདམས་སྐུ་མཆེད་གསུམ་དེ་སུ་རེད་ཟེར་ན་དེ་ནས་པོ་ཏོ་བ་དང་ཤ་ར་བ་དང་སྤྱན་སྔ་བ་གསུམ་དེ་དེ་ནས་བཀའ་གདམས་ཀྱི་བསྟན་པ་དེ་དཔེ་རྒྱས་པར་བྱས་པ་རེད། དེ་ལས་ཀྱང་བསྟན་པ་ཆེར་རྒྱས་པར་བྱེད་མཁན་དེ་དེ་ནས་ཡང་དབུས་ཀྱི་སྟོན་པ་གླང་ཤར་གཉིས་ཟེར་གྱི་ཡོད་རེད། གླང་རི་ཐང་པ་དང་ཤ་ར་བ་གཉིས་རེད། ད་འདིའི་རྗེས་ལ་དེ་ནས་ད་ན་ང་རང་ཚོ་ཉམས་ལེན་བྱས་ཏེ་རྩོམ་པ་པོ་དེ་སུ་རེད་ཟེར་ན་བྱ་ཕྱེད་ཀ་བ་ཡེ་ཤེས་རྡོ་རྗེ་རེད། ད་བྱ་ཕྱེད་ཀ་བ་དེ་དེ་ནས་ལྷོ་བྲག་ཕྱོགས་ལ་འཁྲུངས་པ་རེད། དེ་ནས་འཁྲུངས་ནས་ཁོ་རང་གི་ཨ་ཕ་དེ་ཡང་དེ་ནས་གསང་སྔགས་ཀྱི་ཉམས་ལེན་པ། གསང་སྔགས་རྙིང་མ་པའི་ཉམས་ལེན་པ་རེད། དེ་ཁོ་རང་གསང་སྔགས་རྙིང་མ་པ་ལ་ཆོས་སྒོ་ལ་ཞུགས། ཉམས་ལེན་གནང་། དེ་དགེ་རྒན་མང་པོ་བསྟེན། དཔེ་ཆ་མང་པོ་སྦྱངས་བྱས་ནས་དཔེ་ཆ་མཁས་པ་ཆགས་པ་རེད། དཔེ་ཆ་མཁས་པ་ཆགས་ནས་ཕལ་ཆེར་ཁོ་རང་ད་ལོ་28་29་རིང་ལ་ཡིན་ས་རེད། དེ་ནས་ད་ན་གླང་རི་ཐང་པ་གི་དེ་ནས་གསུང་ནང་ལ་བློ་སྦྱོང་ཚིག་བརྒྱད་མ་ནང་ལ། ཁེ་དང་རྒྱལ་ཁ་གཞན་ལ་བྱིན། གྱོང་དང་བུབ་ཁ་རང་གིས་བླངས་ཟེར་ཏེ། ད་ལྕགས་ཤིང་གི་དགོན་པ་ནང་ལ་དེ་ནས་དཔེ་ཆ་དེ་མཇལ་བ་རེད། དཔེ་ཆ་དེ་མཇལ་ཡོང་དུས་སྐབས་ནས་ཁོ་རང་དད་པ་ཤུགས་ཆེན་པོ་ཞེ་པོ་སྐྱེས་རེད། བྱིན་རླབས་ཆེན་པོ་ཞིག་འདུག་རྩ་ཆེན་པོ་ཞིག་འདུག་རིན་ཐང་ཆེན་པོ་ཞིག་འདུག་ད་འདིའི་གདམས་ངག་དེ་སུ་ལ་ཡོད་ན། འདིའི་གདམས་ངག་གནང་བ་པོ་དེ་སུ་ཡིན་ན་བསམ་ནས། དེ་ཁོང་ཡིན་གཅིག་མིན་གཅིག་འདིའི་གདམས་ངག་དེ་ཐོབ་དགོས་འདུག་བསམ་ནས། ཁོ་རང་གི་ཕ་མ། ཕ་ཡུལ། དགོན་པ་ཆ་ཚང་བློས་བཏང་ནས། དེ་ནས་ལྷོ་ཁ་ནས་དབུས་ལ་ཕེབས་པ་རེད། ད་དབུས་ལ་ཕེབས་ནས་དེ་ནས་ད་རྩད་གཅོད་བྱེད་དུས་སྐབས་ལ་དེའི་གསུང་པ་པོ་དེ་གླང་རི་ཐང་པ་རེད། ད་གླང་རི་ཐང་པ་དགོངས་པ་རྫོགས་ཚར་རེད། ད་གླང་རི་ཐང་པ་དགོན་པ་དེ་འཕན་པོ་ཡུལ་ཟེར་དེ་ལ་ཡོད་རེད། ད་འདི་ལ་སླེབས་དུས་གླང་རི་ཐང་པ་དགོན་པ་དེ་ལ་དེ་ནས་སྤྱིར་བཏང་གྲྭ་པ་སྐུ་བགྲེས་པ་ཟེར་ན་ཡང་མི་འདུག་དེ་ནས་ཅིག་བླ་མའི་རྗེས་ལ་ད་བརྒྱུད་པ་འཛིན་སྐྱོང་བྱེད་མཁན་སློབ་མ་གཙོ་བོ་གསུམ་འདྲ་པོ་ཡོད་ས་རེད། དེ་གཅིག་གིས་ཟེར་ན་ཁྱེད་རང་བླ་མའི་གི་དེ་ནས་རྒྱལ་ཚབ་གནང་རོགས་བྱས། ཁྱེད་རང་སྐུ་བགྲེས་པ་རེད། ལོ་རྒན་པ་རེད། ཉམས་མྱོང་ཆེ་ཡོད་རེད། ཨོ་གཅིག་གིས་ཟེར་ན་མ་རེད་མ་རེད། ཁྱེད་རང་ཡོན་ཏན་ཆེ་ཡོད་རེད། ལོ་ཆུང་བ་དེ་ལ་ཁྱེད་རང་གནང་རོགས་བྱས། ཁོང་ཚོ་གིས་གཅིག་གཅིག་ལ་ཁྱེད་བྱེད་རོགས་བྱས། ཁྱེད་བྱེད་ལབ་ནས་དང་དེ་ནས་གཅིག་གཅིག་ལ་མཐོང་སྤྲད་ནས་དེ་དེ་འདྲ་བྱས་བསྡད་དུས་སྐབས་སུ་མི་གཞན་པ་གིས་མཐོང་དུས་སྐབས་ལ་ཨོ་ཁོང་གཉིས་བཞུགས་ཁྲི་ལ་རྩོད་པ་རྒྱག་གི་འདུག་བཞུགས་ཁྲི་དེ་ང་ལ་དགོས་ཀྱི་འདུག་ཁོ་ལ་དགོས་ཀྱི་འདུག་ད་རྙོག་དྲ་འདུག་བསམ་ནས། དེ་ནས་ཁོ་རང་འདི་ལ་སླེབས་དུས་དེའི་རྙོག་དྲ་གི་སྐད་ཆ་སྡུག་པོ་དེ་ས་ཆ་ཁ་ཤས་ལ་ཁྱབ་སོང་བ་རེད། ཁྱབ་སོང་དུས་སྐབས་སུ་ལ་དེ་ནས་ཤ་ར་བ་གི་ཨ་མཆོག་ལ་ཐོས་པ་རེད། ཁོ་རང་འཕན་པོ་ལ་བྲོས་ཏེ་ཨོ་ད་འདི་ཡག་པོ་རེད་མི་འདུག་བླ་མ་བཞུགས་ཁྲི་ལ་རྩོད་པ་བརྒྱབ་ན་ཁེ་དང་རྒྱལ་ཁ་གཞན་ལ་བྱིན། གྱོང་དང་བུབ་ཁ་རང་གིས་ལེན་ཟེར་ནས་གོ་ལོག་རེད་ཤག་དེ་རྩ་ནས་ཡག་པོ་ཡིན་ས་མ་རེད་བསམ་ནས། དེ་ནས་ཁོ་རང་གིས་དེ་ཕྱོགས་ལ་མ་ཕེབས་པ་རེད། ད་གནས་ཚུལ་ཧ་མ་གོ་བ། གནས་ཚུལ་གོ་མ་ཚོད་པ། ད་དེ་འདྲའི་ཕྱི་ལོགས་ལ་དྲངས་ན་རྙོག་དྲ་བཟོ་གི་ཡོད་རེད། དེ་ནས་ཡག་པོ་དེ་སྡུག་པོ་ལ་བཟོས་བཞག་གི་ཡོད་རེད། སྔོན་ཆད་ན་དེ་ཁོང་ཚོ་གིས་གཅིག་གཅིག་ལ་བརྩི་བཀུར། ཁྱེད་དང་རྒྱལ་ཁ་ཁྱེད་ལ་ཕུལ། ཁྱེད་དང་རྒྱལ་ཁ་ཁྱེད་ཀྱིས་འཛིན་རོགས་བྱེད་ལབ་ནས་དེ་ནི་གཅིག་གཅིག་གི་དམན་ས་ཟིན་འགྲོ་དགོས་པ་རེད། མཐོ་ས་ལ་བསྙབ་དགོས་ཡོད་མ་རེད། བློ་སྦྱོང་གི་ཉམས་ལེན་ག་ཚོད་ཡོད་ན་ཡང་དེ་ནི་རང་ཉིད་དམན་ས་འཛིན་དགོས་པ་རེད། དེ་ནི་གཞན་ཆེ་མཆོག་ཏུ་བཀུར་དགོས་པ་རེད། ད་དེ་འདྲ་རེད། ཁོང་རྣམ་པ་འདུག་སེ་གནང་དགོས་པ་རེད། དེ་ཡིན་ན་ཡང་དེ་ཧ་མ་གོ་བ་རེད། དེ་ནས་ཁོང་ད་འཕན་པོ་ལ་མ་ཕེབས་པ་བྱས་ནས་དེ་ནས་ད་ལྟ་ཤ་ར་བ་བཞུགས་ས་ཕྱོགས་ལ་ཕེབས་ནས་དེ་ནས་ཤ་ར་བ་གིས་ད་བཀའ་ཆོས་གནང་བསྡད་ཀྱི་ཡོད་རེད། བཀའ་ཆོས་གནང་བསྡད་ཁོང་དེ་ལ་ད་དེ་CIA་འདྲ་པོ་བྱས་ནས་དེ་ནས་ག་རེ་གསུང་གི་འདུག་ལྟ་ནས་ཉན་བསྡད་པ་རེད། ད་ཕལ་ཆེར་ཟླ་བ་དེ་ཡིན་ས་རེད། ད་ཤ་ར་བ་གིས་བྱང་ས་གི་བྱང་ཆུབ་སེམས་སྐོར་ལ་གསུང་བསྡད་ཀྱི་ཡོད་རེད་དེ། ད་ཁོ་གིས་ཁེ་དང་རྒྱལ་ཁ་གཞན་ལ་བྱིན། གྱོང་དང་བུབ་ཁ་རང་ལ་ཚིག་འདི་ག་དུས་སླེབས་ཀྱི་རེད་བསམ་བསྡད་དེ། དེ་ནས་མང་ཆེ་གིས་དེ་ནས་ག་བ་ག་ས་ན་ལུང་འདྲེན་མང་པོ་བྱས། དེ་ནས་ཅི་སྟེ་དཔེ་ཆ་ཞུ་དུས་ག་ལ་ཉོབ་ཏོ་འདྲ་པོ་ཅིག་དེ་ནས་མ་ན་ཁོ་རང་ལ་སེམས་ལ་ཕན་པ་དེ་ཡོང་གི་ཡོད་མ་རེད། དེ་ནས་ད་མཐའ་མ་དེ་ལ་འོ་ད་བླ་མ་འདི་ལ་ཡང་ང་རང་ལ་དགོས་པའི་ཚིག་གཉིས་ཀྱི་གདམས་ངག་དེ་ཡོད་ས་མ་རེད། ད་འདི་ལས་བླ་མ་གཞན་ལ་གཞན་པ་འཚོལ་འགྲོ་དགོས་ས་རེད། དེ་འདྲ་དགོངས་པ་རེད། ད་གང་ལྟར་དེ་འདྲའི་བྱས་ནས་དེ་ཉི་མ་གཅིག་ཁོ་ཚོས་ང་ཚོའི་འདི་པ་ལ་ན་གུང་སེང་ཆགས་བསྡད་ཀྱི་ཡོད་ས་རེད། ད་ཁོ་ཚོ་གིས་སྟོན་འགོ་བཏང་ད་དགེ་འདུན་པ་དེ་ཚོ་ལ་སྦྱིན་བདག་ཅིག་གིས་གདན་འདྲེན་ཞུས། ད་ཞལ་ལག་ཕུལ། དེ་འདྲ་བྱེད་དུས་དེ་ཉི་མ་དེ་དཔེ་ཁྲིད་དེ་མཚམས་བཞག་ད་བླ་མ་དེ་དེ་ནས་ད་ཤ་ར་བ་དེ་མཆོད་རྟེན་ལ་ཡང་སྐོར་ར་ཕེབས་པ་རེད། སྐོར་ར་ཕེབས་དུས་སྐབས་སུ་ལ་དེ་ནས་ཇ་ཕྱེད་ཀ་བ་དེ་བླ་མ་རྗེས་ལ་བསྡད་ནས་བླ་མ་ལགས་ཏོག་ཙམ་སྒུག་རོགས་བྱས། ང་ལ་དྲི་བ་ཅིག་ཡོད། ཨོ་ད་དྲི་བ་ལན་ཚང་མ་ནི་བཀའ་ཆོས་གནང་ས་ནས་བརྒྱབ་ཚར་བ་ཡིན། ཡང་བསྐྱར་དེ་ནས་དྲི་བ་ལན་རྒྱག་ཡ་གང་ཡང་མེད། མ་རེད་མ་རེད། ང་བླ་མ་ལ་དེ་བཀའ་ཆོས་གནང་ས་ལ་མིན་པའི་དྲི་བ་ཅིག་ཡོད། དེ་དང་པོ་ཁོ་རང་གིས་ཟླ་གམ་ཅིག་བསྣམས་དགོས་ས་རེད། ཟླ་གམ་དེ་སྟབས་བཏང་སྟབས་ཅིག་བཏང་ས་ལ་བཞག་འདི་སྒང་ལ་བླ་མ་བཞུགས་རོགས་བྱས། དེ་ཕྱག་ཕུལ། པུས་མོ་བཙུགས། འོ་ད་ང་ལ་ཁེ་དང་རྒྱལ་ཁ་གཞན་ལ་བྱིན། གྱོང་དང་བུབ་ཁ་རང་གིས་ལེན་ཟེར་ཚིག་གཉིས་དེ། དེ་ནས་ལྕགས་ཤིང་གི་དགོན་པ་ནང་ནས་དེ་དང་པོ་བྱས། དེའི་དོན་དག་དེ་བསམ་བློ་བཏང་དུས་ཅིག་སྐབས་རེ་སེམས་ལ་ཕན་པོ་འདུག་སྐབས་རེ་མ་ཕན་འདུག་ཡིན་ན་ང་དེ་གདམས་ངག་དེ་ཡིན་གཅིག་མིན་གཅིག་ཐོབ་དགོས་ཀྱི་འདུག་དེ་གལ་ཆེ་ལོས་ག་ཚོད་ཡིན་ན། དེ་ནས་དེ་འདྲའི་ཡར་བཀའ་འདྲི་ཞུ་དུས་དེ་གལ་ཆེ་ལོས་ག་ཚོད་ཡིན་སྐད་ཆ་མ་བཤད། སངས་རྒྱས་གོ་འཕང་ཐོབ་འདོད་ཡོད་དམ་མེད། ཇ་ཕྱེད་ཀ་བ་ལ་དྲི་བ་མར་གནང་རེད་ཤ་ར་བ་གིས། སངས་རྒྱས་གོ་འཕང་ཐོབ་འདོད་ཡོད་ན་ལམ་འདི་ལ་མ་བརྟེན་པའི་ནི་སངས་རྒྱས་གོ་འཕང་ཐོབ་ཐབས་ཡོད་མ་རེད། དེ་འདྲ་བྱས་ནས་ནི་ད་ཁོ་རང་གིས་ཡང་བླ་མ་ལ་དེ་ནི་འདི་གི་ཚིག་དེ་ཚོ་དེ་ནི་འབྱུང་ཁུངས་ག་ནས་རེད། ད་ཅིག་ཁུངས་བཙན་ལོས་དེ་འདྲ་ག་འདྲ་རེད་ཟེར་དྲི་བ་བཏང་ཡོང་གི་རེད། ཨོ་འདི་ཡི་ཚིག་དེ་ཚོ་ག་ནས་བྱུང་བ་རེད་ཟེར་ན། རྒྱ་གར་གྱི་སློབ་དཔོན་ཀླུ་སྒྲུབ་ཀྱིས་གསུངས་པའི་དབུ་མ་རིན་ཆེན་ཕྲེང་བ་ནང་ནས་གསུངས་ཡོད་རེད། ཚིག་དེ་ཏོག་ཙམ་ཁག་ཁག་ཡོད་རེད། དེ་ཚིག་གཅིག་པ་འདྲ་པོ་ཅིག་དེ་ནི་ལུང་དེ་འདི་རེད་ད། ཁུངས་འདི་ནས་བྱུང་བ་རེད། དེ་ཁོ་རང་ཡང་དཔེ་བློ་བདེ་པོ་བྱས། ཁོ་རང་ཡང་དེ་ནས་བླ་མ་ཤ་ར་བ་ལ་དེའི་གདམས་ངག་དེ་ཡོད་གསུངས་དུས་ག་ལ་དེ་གིས་ནི་བྱང་ཆུབ་སེམས་ཀྱི་ད་སྦྱིན་པ་ཇི་བཞིན་ང་རང་ལ་གནང་ཐུབ་ཀྱི་རེད་བསམ་ཡིད་ཆེས་བརྟན་པོ་ཡོད་རེད། དེ་ནས་བླ་མ་གིས་ཀྱང་དེ་ནས་ཁྱེད་རང་སྡོད་ཚུགས་པར་གྱིས་ཟེར། དེ་ནས་དེ་ཚིག་གཉིས་ཀྱི་དོན་དག་ལ་ལོ་12་བླ་མ་ཤ་ར་བ་བསྟེན་ནས་དེ་ནས་ཉམས་ལེན་གནང་བ་རེད། ད་ང་རང་ཚོ་འདྲ་བོ་མ་རེད། ལུང་ཞུས། དཔེ་ཆ་ཅིག་ལྟ། ད་དཔེ་ཆ་ལྟ་ཚར་ཡིན། དེ་ནས་ཅིག་ལུང་འདྲ་པོ་ཅིག་དང་ཚིག་ཏོག་ཙམ་ཏོག་ཙམ་ཐོས་རྒྱ་མ་ན་དོན་དག་སེམས་ལ་ཡིད་ལ་བཟུང་ཡོད་མ་རེད། ཁོང་ཚོ་ཚིག་གཉིས་ཀྱི་དོན་དག་ལ་དེ་ཉམས་ལེན་གནང་ནས་ལོ་12་ལ་ཉམས་ལེན་གནང་ནས་ཉམས་ལེན་མཐར་ཕྱིན་པ། ད་དེ་ནང་ནས་གཙོ་བོ་གཏོང་ལེན་གཉིས། ད་བློ་སྦྱོང་གི་ཉམས་ལེན་གཙོ་བོ་དེ་ཀུན་རྫོབ་བྱང་ཆུབ་སེམས་དང་དོན་དམ་བྱང་ཆུབ་སེམས་གཉིས་དེ་རེད། དེ་དོན་དམ་ཀུན་རྫོབ་བྱང་ཆུབ་སེམས་ལ་གཙོ་བོ་བློ་སྦྱང་ཡས་དེ་གཏོང་ལེན་གཉིས་པོ་སྤེལ་མར་སྦྱང་ཟེར། དེ་དེ་ཚོ་ལ་བློ་སྦྱང་ཞིང་ཆུད་པ་མཐར་ཕྱིན་ནས་མཐའ་མ་དེ་ལ་དེ་ནི་ཁོ་རང་གི་གྲུབ་འབྲས་འདྲ་པོ་དེ་དེ་ན་ག་ཟེར་ན་བློ་སྦྱོང་དོན་བདུན་མ་དེ་བརྩམས་གནང་བ་རེད། དེ་ཁོང་གི་བློ་སྦྱོང་ག་ཟེར། གཏོང་ལེན་གྱི་དམིགས་པ་བྱེད་པའི་སྐབས་སུ་ལ་བོད་ལ་དེ་དུས་སྐབས་སུ་ལ་མཛེ་གི་ན་ཚ་ཕོག་དང་མི་མང་པོ་ཡོད་རེད། དེ་ཚོ་ལ་སྨན་ཡོད་མ་རེད། ད་སྨན་མེད་དུས་མཛེ་ན་ཚ་ཕོག་སོང་ན་ནང་མི་གིས་བློས་བཏང་། བསྡད་ས་དེ་ཚོ་བསྡད་མ་ཆོག་ཐག་རིང་པོ་ལ་གཡུག་ད་ཟ་རྒྱུ་འཐུང་རྒྱུ་དཔེ་དཀའ་ལས་ཁག་པོ་ཆགས་འགྲོ་གི་རེད། ན་ཚ་གི་དཀའ་ལས་ཚང་མ་གིས་བློས་བཏང་བའི་སྡུག་བསྔལ། དེ་ཟ་རྒྱུ་འཐུང་རྒྱུ་ག་རེ་ཡིན་ན་དེ་སྡུག་བསྔལ། སྨན་མེད་པའི་སྡུག་བསྔལ། དེ་ཁོང་གིས་དེ་དམིགས་པ་བྱས་ནས་གཏོང་ལེན་དམིགས་པ་བྱེད་དུས་སྒང་ལ་གཏོང་ལེན་དམིགས་པ་ལ་བརྟེན་ནས་མཛེ་གི་ན་ཚ་མང་པོ་དྲག་པ་ལ་བརྟེན་ནས་སྐབས་རེ་བློ་སྦྱོང་གི་ཆོས་དེ་ལ་ཡང་མཛེ་ཆོས། མཛེ་བཅོས་ཡས་ཀྱི་སྨན་འདྲ་པོ་ཆོས་དེ་འདྲའི་ཡང་དེ་ཐ་སྙད་བྱུང་བ་རེད་ལབ། ད་གིན་དངོས་གནས་བྱས་ན་ཤ་ར་ཨ་ཏི་ཤ་གི་ བློ་སྦྱོང་མན་ངག་དེ་ཚོ་སུ་ནས་བྱུང་བ་རེད་ལབ་དུས་ག་ལ། ང་ཚོ་ས་གླིང་པ་རྐྱང་པ་བཞག་རེད། ཁོང་ལ་བླ་མ་གཙོ་བོ་གསུམ་ཡོད་རེད། བླ་མ་དྷརྨ་རཀྵི་ཏ་ལབ་ཡ་དེ་དང་བྱམས་པའི་རྣལ་འབྱོར་ལབ་དེ་ཚོ་གཏོང་ལེན་གྱི་དམིགས་པ་བྱས་པ་ལ་བརྟེན་ནས་འབྲས་བུ་ཐོན་བསྡད་པ་ད་དེ་འདྲ་ཡོད་རེད། དེ་ཚོ་ང་ཚོ་དུས་ཚོད་མེད་དུས་ད་གིན་ཞུས་ཡོད་མ་རེད། སྔོན་ལ་ད་གཅིག་འགྲོ་གིན་ཡིན། ད་ད་གིན་སྐར་མ་15་ཕྱིན་དྲགས་སོང་བ། ད་ད་ན་སྐར་མ་5་ཙམ་ཅིག་ཐེབས་པ་ལེན་ཆོག་པ་ཅིག་གནང་བ་གནང་རོགས་གནང་ཞུ་གིན་ཡིན། ས་འདི་ལ་ད་བློ་སྦྱོང་གི་ཉམས་ལེན་འདི་ལ་ད་དང་པོ་འདི་ལ་དང་པོ་སྔོན་འགྲོ་བདག་ལ་བསླབ། དོན་ཚན་དང་པོ་དེ་རེད། འདི་ལ་ཡང་ཨ་ནི་ཐུན་གྱི་སྔོན་འགྲོ་དང་ཁྲིད་ཀྱི་སྔོན་འགྲོ་གཉིས་ཡོང་གི་ཡོད་རེད། ད་དེ་རིང་སྐབས་སུ་ལ་ཐུན་གྱི་སྔོན་འགྲོ་དེ་ཅིག་ཞུས་ན་བསམ་སོང་། ད་ཐུན་གྱི་སྔོན་འགྲོ་འདི་ལ་ང་རང་ཚོ་གཟུགས་པོ་ལྷོད་ལྷོད་བྱས་གདན་སྒང་ལ་ཡག་པོ་བདེ་པོ་བྱས་ནས་བསྡད། དེ་ནས་སེམས་པ་ལ་ལྷོད་ལྷོད་བྱས། དེ་ནས་འདི་ནས་དེ་ནས་རང་གི་སྤྱི་བོ་ལ་ད་གསུང་སྟངས་ཏོག་ཙམ་མང་པོ་འདུག་དེ་ནས་ཡིན་ན་ནམ་རྒྱུན་ང་རང་ཚོ་སྒྲུབ་ཁང་ནང་ལ་བསླབ་བསྡད་པ་ནང་བཞིན་བྱས་ནས་དེ་ནས་རང་གི་སྤྱི་བོ་ལ་མེ་ཏོག་པདྨ། དེའི་སྟེང་ལ་ཟླ་བའི་གདན་གྱི་སྟེང་དུ་ལ་དེ་ནས་རྩ་བའི་བླ་མ་ཞལ་འཛུམ་པ་དང་ལྡན་པ་ད་ཅིག་བཞུགས་ཡོད་བསམ་ནས་བྱེད་པ་རེད། ཚིག་འདི་ལ་ག་རེ་ཡོད་ཟེར་ན། བླ་མ་ཡང་དག་པ་ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་པོ་བདག་ལ་དེ་ནས་ག་ལོར་བྱིན་གྱིས་བརླབ་ཏུ་གསོལ། དེ་ང་རང་གི་རྒྱུད་ལ་བྱམས་པ་དང་སྙིང་རྗེ་བྱང་ཆུབ་སེམས་ཁྱད་པར་ཅན་རྒྱུད་ལ་སྐྱེ་བར་མཛད་དུ་གསོལ་ཟེར་ནས་ཡོང་བསྡད་ཀྱི་ཡོད་རེད། ད་དེ་འདྲ་བྱས་ནས་གསོལ་བ་ཡང་ཡང་བཏབ་དགོས་རེད། དང་པོ་བླ་མ་དེ་ཡག་པོ་གསལ་འདེབས། ད་བླ་མ་དེ་ཡང་སྒོམ་ཐུབ་ན་རྩ་བརྒྱུད་བླ་མ། ད་བླ་མ་དཀོན་མཆོག་ཀུན་འདུས་ཀྱི་བདག་ཉིད་ཅིག་སྒོམ་སྟེ། ད་རྩ་བརྒྱུད་ཀྱི་བླ་མ་ཐམས་ཅད་ཡང་བླ་མ་ལ་འདུས་བསྡད་པ། དེ་ནས་ཡི་དམ་ཐམས་ཅད་ཡང་བླ་མ་ལ་འདུས་བསྡད་པ། དེ་ནས་ཅིག་དགེ་འདུན་ཡང་བླ་མ་ལ་འདུས་བསྡད་པ། ཆོས་སྐྱོང་ཡང་བླ་མ་ལ་འདུས་བསྡད་པ། ད་དེ་ནས་ཅིག་མཚམས་མཚམས་ལ་དཀོན་མཆོག་ཀུན་འདུས་ཀྱི་བདག་ཉིད་ཟེར་ནས། དེ་ནས་བླ་མ་དེ་སྐུ་དགེ་འདུན་གསུང་དམ་ཆོས་ཐུགས་སངས་རྒྱས་ལབ་ནས་དཀོན་མཆོག་གསུམ་ལབ་ཀྱི་ཡོད་རེད། ཡང་མཚམས་མཚམས་ལ་ད་བླ་མ་གི་ག་རེ་ཟེར་དགོས་རེད། ཐུགས་འདི་ད་ཅིག་སྐུ་དགེ་འདུན་ད་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་བྱེད་དུས་ག་ལ་ཐུགས་ཆོས་སྐུ། གསུང་ལོངས་སྐུ། དེ་ནས་སྐུ་སྤྲུལ་སྐུ་ཟེར་ནས་སྐུ་གསུམ་གྱི་བདག་ཉིད་བཞག་གི་ཡོད་རེད། དེ་ནས་བྱིན་རླབས་ཀྱི་རྩ་བ་བླ་མ་དེ། དེ་ནས་ལུས་དེ་ད་བླ་མ། ངག་དེ་ཕལ་ཆེར་ཡི་དམ། ད་ཐུགས་དེ་ཆོས་སྐྱོང་སྲུང་མ་བཞག་ན་འགྲིག་ཡོད་ས་དེ་ཏོག་ཙམ་དྲན་མ་སོང་། ང་རང་གིས་གསལ་པོ་བྱས་ནས་ད་ནི་མ་དྲན་དུས་ཡང་མཐར་ཕྱིན་པ་ཞུ་ཤེས་མ་སོང་། ད་དཀོན་མཆོག་ཀུན་འདུས་ཀྱི་བདག་ཉིད་བླ་མ་དེ་བཞུགས་ཡོད། བླ་མ་དེ་ལ་ཁྱོད་ནི་བླ་མ། ཁྱོད་ནི་ཡི་དམ། ཁྱོད་ནི་སངས་རྒྱས། ཁྱོད་ནི་ཆོས། ཁྱོད་ནི་དགེ་འདུན། ཁྱོད་ནི་དེ་ནི་དཔའ་བོ་མཁའ་འགྲོ་བདག་ཉིད་ཡིན། དྲན་ནས་དེ་ནི་དེ་ལ་དེ་ནི་བླ་མ་ང་ལ་དེ་ནི་བྱམས་པ་དང་སྙིང་རྗེ་བྱང་ཆུབ་སེམས་རྒྱུད་ལ་སྐྱེ་བར་བྱིན་གྱིས་བརླབ་རོགས་གནང་། བྱིན་གྱིས་བརླབ་རོགས་གནང་ཟེར་ནས་དེ་ནི་བླ་མ་གིས་བྱིན་གྱིས་བརླབ་ཀྱི་རེད། ཡི་དམ་གྱིས་བྱིན་གྱིས་བརླབ་ཀྱི་རེད། ཆོས་སྐྱོང་གིས་བྱིན་གྱིས་བརླབ། སངས་རྒྱས་ཆོས་དགེ་འདུན་ཐམས་ཅད་ཀྱིས་བྱིན་གྱིས་བརླབ་བྱུང་བསམ་ནས་དེ་ནི་གསོལ་བ་ཡང་ཡང་བཏབ་དགོས་རེད། བཏབ་པའི་མཐའ་མ་དེ་ལ་དེ་བླ་མ་དེ་འོད་ཀྱི་རྣམ་པ་ལ་གྱུར་ནས་དེ་རང་གི་སྤྱི་བོ་ནས་མར་ཞུགས། བླ་མ་དེ་ཆུང་ཆུང་དེ་ནས་ཆུང་ཆུང་ཅིག་ལ་ཆགས་ནས་དེ་འོད་ཀྱི་རྣམ་པ་མར་བྱོན། སྙིང་ལ་དེ་ནས་སྒོ་ང་ཕྱེད་ཀ་གཏུབ་བཞག་པའི་ཕྱེད་ཀ་དེ་ཁ་ཡར་ལ་གྱེན་ལ་འདྲེས་བཏང་སྟེ་དེ་ནང་ལ་ཞུགས་ཡོད་བསམ་ནས་དེ་ལ་སེམས་གཏད་ནས་ད་སྒོམ་རྒྱག་དགོས་རེད། ད་སྒོ་ང་ཕྱེད་ཀ་གཏུབ་བཞག་དེ་སྒོ་ང་གི་ཁོག་པ་དེ་སྟོང་པ་རེད་དོ་ར། དེ་ནང་ལ་ད་བླ་མ་དེ་བཞུགས་ཡོད་བསམ་ནས་ད་འདི་ལ་དད་པ་དང་མོས་གུས་སྐྱེས་ནས་དེ་ནས་དེའི་སྒང་ལ་སེམས་གཏད་ནས་སེམས་ལྷོད་ལྷོད་བྱས་ནས་མཉམ་པར་བཞག་དགོས་ཀྱི་ཡོད་རེད། ད་དེ་རིང་ཁྱེད་རང་ཚོའི་ཉམས་ལེན་དེ་དེ་ཡིན་ད། དེ་ལ་མཚམས་བཞག་གི་ཡིན།